ཡ་ད་འོ་ཆེ་དེ་ནི་འདི་གི་ནང་དོན་གཙོ་བོ་རྒྱ་གར་གྱི་རྩོམ་རིག་དང་བོད་ཀྱི་རྩོམ་རིག་བར་གྱི་འབྲེལ་བ། ཡང་ན་རྒྱ་གར་གྱི་རིག་གནས་དང་བོད་ཀྱི་རིག་གནས་བར་གྱི་འབྲེལ་བ། འདི་ལ་ད་གོ་བ་ཟིག་གསལ་བོ་ཟིག་སྐྱེ་རྒྱུ། ད་ལྟ་ཡིན་པས། ད་འུ་ཆོས་ད་འཛིན་བཤད་རྒྱུ་དེ་རེད། ད་རྒྱལ་པོ་སྲོང་བཙན་ནས་བཟུང་སྟེ། ད་ཕྱི་ལོ་1980ཡིན་ན་49ཡིན་ན་ད་ལོ་ངོ་སྟོང་ཕྲག་གཅིག་འདི་མོ་ཟིག་གི་རིང་བོད་ཀྱི་རིག་གནས་འདི་ཡིན་ན་དེ་རྒྱ་གར་གྱི་རིག་གནས་ཡིན་ན་དེ་འབྲེལ་བ་ཤིན་ཏུ་ཆེན་པོ་ཟིག་ཡོད་གི། དེ་ན་ད་འབྲེལ་བ་འདི་ཐོག་མ་ཆི་གི་བྱུང་ནི་རེད། ད་ལྟ་རྒྱལ་པོ་ཁྲི་སྲོང་ལྡེ་བཙན་གྱི་སྐབས་ནས་འགོ་བརྩམས་དགོས་ནི་རེད། འོ་ན་འབྲེལ་བ་དེའི་ངོ་བོ་དེ་ཆི་མོ་ཟིག་རེད། ད་འུ་ཆོས་བཤད་ནོ་བོད་ཀྱི་རིག་གནས་ཀྱི་ངོ་བོ་དེ་རྒྱ་གར་གྱི་རིག་གནས་ཀྱི་ངོ་བོར་གྱུར་སོང་ཟེར་དགོས་ནི་རེད། འོ་ན་བོད་ཀྱི་རིག་གནས་ཟེར་ན་རྒྱལ་པོ་ཁྲི་སྲོང་ལྡེ་བཙན་ཡན་ཆད་ཀྱི་བོད་ཀྱི་རིག་གནས་དེ་ཆི་ཡིན་དགོས་ནི་རེད། བོན་གྱི་རིག་གནས་རེད། དེ་བོན་གྱི་རིག་གནས་ཁྱད་ཆོས་གཙོ་བོ་དེ་ཆི་ཡིན་དགོས་གི། ད་གི་དེ་རྒྱ་གི་སོང་ན་ད་ཅི་བཤད་སོང་ན་ད་ལོ་ཤོ་ཡིན་ན་འདི་ཟེར་དགོས་ནི་རེད། ད་འུ་ཆོས་དེ་ནང་བོན་དུ་ཟེར་དགོས་ནི་རེད་ར། ད་ཡིན་རྒྱུ་འཇིག་རྟེན་མཆོད་བསྟོད་ཀྱི་རིག་གནས་ཟིག་རེད། འཇིག་རྟེན་པ་གི་ལྷ་མང་མང་ཟིག་ཁས་བླངས། འཇིག་རྟེན་པ་གི་ལྷ་མང་བོ་དེ་ལ་མཆོད་པ་དང་བསྟོད་པ་བྱས་ཏེ་བཏང་ནས་རང་ཉིད་ལ་ད་ཡིན་ན་གྲོགས་དན་ཡོང་རྒྱུ། སྡོང་གྲོགས་མཛད་རྒྱུ། ད་དེ་ལྟ་ཕྱིར་བོན་གྱི་རིག་གནས་ཡིན་རེད། དེ་ན་འོ་ན་ད་ལྟ་ར་ནང་བསྟན་ད་འདི་མོ་ཟིག་དར་ཡོད་ནི་རེད་ར། ད་ལྟ་ར་བོད་ན་ད་རུང་བོན་གྱི་རིག་གནས་ཡོད་གི་མོ་ཟིག་ཡིན་ན་དེ་ཡོད་ནི་རེད། ཡོད་ནི་རེད། ཁི་གེ་ཆེས་ཐོག་མའི་སྐབས་ཀྱི་བོན་གྱི་རིག་གནས་དེ་དག་དེ་ཁི་གེ་ཡིན་ན་ད་གྲོ་ལུགས་ཀྱི་སོང་ན་རྩོད་རྒྱུགས་ཀྱི་སོང་ན་ཡང་ན་བོད་ཀྱི་ཤེས་ཡོན་པ་གི་སོང་ན་ཅིན་ཡིན་ཀྲི་ཧྲི་ཧྥུན་ཙི་ཟེར་གོ་གི་མོ། ཤེས་ཡོན་པ་སྐྱེས་བུ་ཆེན་པོ་རྣམས་ཀྱིས་བོན་གྱི་རིག་གནས་དེ་ཁས་མ་བླངས་ནི་རེད་ར། བོད་ཀྱི་རིག་གནས་དེ་བར་དམངས་ཁྲོད་ལ་མར་སྔར་བཞིན་དུ་དར་བ་རེད། བོད་ལ་མཚོན་གྱི་ན་སྔར་བཞིན་དུ་གདོད་མ་གི་བསམ་གཞིག་བྱེད་སྟངས་原始གི་思维方式དེ་ད་ལྟ་གི་བོད་ལ་ཡིན་ན་ར་ཡོད་ནི་རེད། དེ་ཆོ་ཁས་ལེན་མི་དགོས། ནང་བསྟན་དར་སོང་ནི་རེད། ནང་བསྟན་དེ་ཞིག་གི་ཁས་ལེན་ན་དེ་ཡ་文化ཟེར། གོང་རིམ་ན་ཡོད་པའི་རིག་གནས་ཟིག་ཡིན་དགོས་ནི་རེད། བོན་གྱི་རིག་གནས་དེ་ཁི་གེ་ཡིན་ན་དེ་民间性། དམངས་ཁྲོད་ཀྱི་རང་བཞིན་དུ་ཡོད་ནི་རེད། ད་དེ་ནི་མདོར་ན་དེ་རེད། ནང་བསྟན་བོད་ལ་དར་ནི་རེད་དྲ་གདོད་མ་གི་བོན་གི་ཁི་གེ་ཡིན་ན་དེ་བསམ་གཞིག་བྱེད་སྟངས་བསམ་པའི་འཁྱེར་སོ་དེ་ད་ལྟ་ཡིན་ན་ར་ཡོད་ནི་རེད། དེ་དག་དེ་ཆོ་ཁས་ལེན་དགོས་ནི་རེད་དྲ། ད་འདི་དག་འདི་བོད་ལ་མཚོན་གྱི་ན་རིག་གནས་ངོས་བཤད་ཀྱི་ན་རིག་གནས་གི་ཆ་གི་སོང་ན་ཁི་གེ་ཕལ་བ་རེད་མ་གཏོགས་གཙོ་བོ་མ་རེད་ཡ། གཙོ་བོ་ད་གང་ནི་རེད། ནང་བསྟན་གྱི་རིག་གནས་ཡིན་དགོས་རེད། འོ་ན་ད་ནང་བསྟན་གྱི་རིག་གནས་ན་ད་འུ་ཆོས་བཤད་ནོ་དེ་རེད། ཁི་གེ་དམིགས་ཡུལ་གི་སོང་ན་ད་ཐར་བ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་རྒྱུ་དེ་ཟེར་དགོས་རེད། དེ་ཁི་གེ་ཡིན་ན་དེ་དམིགས་ཡུལ་རེད། དམིགས་ཡུལ་འདི་གཞི་རྩ་བྱས་ད་དང་ད་བོད་ལ་རྒྱ་གར་གྱི་ནང་བསྟན་དེ་དར་ནི་རེད། ནང་བསྟན་དེ་དར་དུས་ར་འུ་ཆོས་དེ་ར་ད་དོན་རྐྱེན་འདི་མོ་གི་རིམ་པ་གཉིས་ཀྱི་སྒོ་གི་དར་ཟིག་ཟེར་ན་ཆོག་གི། ད་འདི་ཙིག་གེ་ཟིག་བྱེ་བྲག་ར་ཞུ་གི་གོ་སྐབས་ཙིག་གེ་ཟིག་ག་ན་ཐང་གི་ར། ད་འུ་ཆོས་དེ་དེ་རིག་གཞུང་གི་སྟེང་གི་བཤད་ན། ནང་བསྟན་བོད་ལ་དར་དུས་ཀྱི་རིམ་པ་གཉིས་རེད། གཅིག་ཕྱིར་ཡོངས་སུ་ནས་རྒྱ་གར་གྱི་རིག་གནས་རེད། རྒྱལ་པོ་ཁྲི་སྲོང་ལྡེ་བཙན་གྱི་སྐབས་བོད་ལ་དར་གོ་ནོ་གི་རྒྱ་གར་གྱི་རིག་གནས་ཀྱི་ཆ་གི་སོང་ན་རིག་གནས་གཙོ་བོ་དེ་དབུ་མ་དང་ཕར་ཕྱིན་གྱི་རིག་གནས། ད་འདི་ཡིན་ན་དེ་གཙོ་བོ་རེད། ལྷག་པར་དུ་ཡིན་ན་ཕར་ཕྱིན་གྱི་ཚིག་གི་གཙོ་ཆེ་གི་ཟེར། དེ་གང་ནས་ཤེས་ནི་ཟེར་ན། བོད་ལ་ཕེབས་ནོ་གི་རྒྱ་གར་གྱི་པཎྜི་ཏ་འདི་ཚོ་རིགས་ཀྱིས་མཁས་པ་པཎྜི་ཏ་དག་རེད། མཁས་པ་པཎྜི་ཏ་དག་དེ་དག་གི་ལས་ཀ་ལས་རྒྱུ་གང་རེད་དྲ་ར། ད་བར་སྐད་ཆ་བཤད་ཀྱི་ན། འགྲེལ་བཤད་ཀྱི་ལས་ཀ་རེད་ཡ། མཚན་ཉིད་རིག་པའི་ལས་ཀ་རེད་ཡ། ཁྱོད་ལས་ཀ་ལས་རྒྱུ་གང་རེད། དབུ་མ་གི། ཡང་ན་ཕར་ཕྱིན་ལྟ་བུ། ལྷག་པར་དུ་ད་ལྟ་བུ་བཤད་གོ་ནོ་དབུ་མ་དང་ཕར་ཕྱིན་གྱི་སྟོང་ཉིད་ཀྱི་ལྟ་བ། འདི་མང་བ་བཤད་འདི། སྟོང་ཉིད་ཀྱི་ལྟ་བ་བཤད་གོ་འདི་ཞིག་ཞན་ཧྲང་རེད། ད་ཞིག་ཁྱེད་རྣམས་ཐམས་ཅད་པོ་སྟོང་བ་ཡིན་པ་ཟེར་ན་ཙིག་གེ་ཟིག་ཟབ་མོ། ཨོ་ཡ། ཟབ་མོ་སྟོང་ཉིད་ཀྱི་རིམ་པ་དེ་དག་དེ་ཡིན་ན་ད་རྒྱ་གར་གྱི་མཁས་པ་རྣམས་ཀྱིས་བོད་ལ་དར་གི་བཞུགས། འདི་རིམ་པ་དང་པོ་རེད། རིམ་པ་གཉིས་པ་ཡིན་ན་ད་བསྟན་པ་ཕྱི་དར་གྱི་སྐབས་ཇོ་བོ་རྗེ་བ་དེ་ག་བོད་ལ་ཡོང་ཕེབས་ཡོད་ད་དང་ནི་བོད་ལ་ད་ཡིན་ན་དེ་ནང་བསྟན་གྱི་རིག་གནས་ཡིན་ནི་རེད་དྲ་ར། ནང་བསྟན་གྱི་རིག་གནས་ཀྱི་ནང་གི་ར་བྱེ་བྲག་གི་གང་གཙོ་བོ་བཟུང་གི་ར། ལམ་རིམ་འདི་ད་གཙོ་བོ་བཟུང་གི་ཡ། བྱང་ཆུབ་ལམ་རིམ། ཨོ་ཡ། ལམ་རིམ་འདི་ད་གཙོ་བོ་བཟུང་གི། ལམ་རིམ་ཟེར་གོ་ནོ། ལམ་གྱི་རིམ་པ། ལམ་གྱི་རིམ་པ་དེ་ལ་གསུམ་ཡོད་ནི་རེད། སྐྱེས་བུ་ཆུང་ངུ་དང་ཐུན་མོང་ཡིན་ལ། སྐྱེས་བུ་འབྲིང་དང་ཐུན་མོང་ཡིན་ལ། སྐྱེས་བུ་ཆེན་པོ་གི་ལམ། ད་འདི་ཆོ་ད་ཆི་རེད། ད་ཇོ་བོ་རྗེ་བ་དེ་ཁ་བོད་ལ་ཕེབས་ཡོད་ད་དང་ད། བོད་ལ་ད་ཡིན་ན་དེ། ཁི་གི་ཡིན་ད་ཆི་ཟེར་ན་རྒྱ་གར་གྱི་རིག་གནས་ལས་བྱེ་བྲག་ཏུ་ལམ་རིམ་གྱི་རིག་གནས་དེ་དར་གི་ཡོད་གི། དེ་ན་ད་ལམ་རིམ་གྱི་རིག་གནས་ཟེར་དུས་ན་འུ་ཆོ་སྐྱེས་བུ་གསུམ་ཟེར་གོ་ནོ་འདྲ་ར། ལམ་རིམ་གྱི་རིག་གནས་འདི་ད་ཁྱོད་ཅིག་གི་གཙོ་བོ་གང་ཁེལ་ནི་རེད་འདྲ་ར། ལམ་རིམ་གྱི་རིག་གནས་འདི་དར་གི་འཇུག་དུས་གི་ཁྱོད་ཅིག་གི་བསྟན་བཅོས་གཙོ་བོ་གང་ཞིག་གང་རེད་འདྲ་ར། ཨོ་ཡ། བྱང་ཆུབ་ལམ་སྒྲོན་འདི་རེད། བྱང་ཆུབ་ལམ་གྱི་སྒྲོན་མེ་ཟེར་གོ་ནོ་གི། བྱང་ཆུབ་ལམ་རིམ། ལམ་སྒྲོན། ད་འདི་ལྡེབ་མ་ཤོག་གྲངས་མང་བཟུང་ནི་མ་རེད། གནའ་ཐུང་གི་ད་ཤོག་གྲངས་ཟིག་ལྔ་དྲུག་ལྟ་བུ་ཟིག་མ་གཏོགས་ཡོད་ནི་མ་རེད། རེད་དྲ་ར་ད་ཤེས་གི་ཆེ་གི་སོང་ན་ད་རྩ་བ་དང་རྨང་གཞི་གི་གྱུར་བ་ནི། རྗེ་ཙོང་ཁ་བ་ལ་བསྟན་བཅོས་ཆེན་མོ་ལམ་རིམ་ཆེན་མོ་ཟེར་བཟོ་ནི། ལམ་རིམ་ཆེན་མོ་གི་རྩ་བའི་གཞི་བཅོལ་ས་གི་རྨང་གཞི་བརྟེན་ས་དེ་གོང་གི་ཇོ་བོ་རྗེ་གི་བྱང་ཆུབ་ལམ་སྒྲོན་ཡིན་ཡ། ཇོ་བོ་རྗེ་གི་བྱང་ཆུབ་ལམ་སྒྲོན་ནང་ན་ཆེན་པོ་གི་རྗེ་ཙོང་ཁ་བ་གི་ལམ་རིམ་ཆེན་མོ་ནང་ན་ར་དེ་བཤད་པ་རེད། དེ་ན་ད་ལམ་སྒྲོན་ཟེར་ན་ད་བཤད་གོ་ནི་ཤོག་གྲངས་གི་སོང་ན་ད་ལྡེབ་མ་ཟིག་ལྔ་དྲུག་ཟིག་མ་གཏོགས་ཡོད་ནི་མ་རེད་ད། འདིའི་བསམ་བློ་འདི་ད་བོད་ལ་སོང་ན་ད་རྨང་གཞི་གི་བསམ་བློ་རུ་གྱུར་ཏེ། ད་བོད་ལ་ཕྱི་བྱུང་དང་ཟིག་བོད་བརྒྱུད་ནང་བསྟན་ཟེར་བ་ཟིག་བྱུང་དང་ཟིག་བོད་བརྒྱུད་ནང་བསྟན་ཟེར་ན་ཟིག་གོ་རྒྱུ་ཡོད། རྒྱ་གར་གི་གང་གཙོ་བོ་གི་དབུ་མ་དང་ཕར་ཕྱིན་ལྟ་བུའི་ལྟ་བ་གཙོ་བོ་ཡོད་གོ་གི། བོད་གི་གཙོ་བོ་གང་བྱ་རྒྱུ་རེད་དྲ་ར། བྱང་ཆུབ་ལམ་སྒྲོན་འདི་གཙོ་བོ་བྱ་རྒྱུ་རེད། བྱང་ཆུབ་ལམ་སྒྲོན་གི་ནང་དུ་ན་ད་ད་བཤད་ནོ་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་ཡོད་ནི་རེད་དྲ་ར། ད་དེའི་ནང་དུ་ནི་ཆེ་དེ་ལ་ད་ཁྱོད་གོ་འདི་ཐུབ་ད་བྱ་དང་། བྱང་ཆུབ་ལམ་སྒྲོན་ད་ཚུན་གྱི་ན་ར་འདི་ན་གི་བྱ་གོ་ཟེར་ན་ཐོག་མར་བློ་ལྡོག་རྣམ་བཞི། འགོ་དགེ་བའི་བཤེས་གཉེན་བསྟེན་ཚུལ་ནས་བཟུང་སྟེ། དལ་འབྱོར་རྙེད་དཀའ། འཆི་བ་མི་རྟག་པ། ལས་རྒྱུ་འབྲས། འཁོར་བའི་ཉེས་དམིགས། ད་འདི་བོད་ལ་མཚོན་ན་ད་བ་གི་བོད་གི་མཁས་པ་རྣམས་ཀྱིས་བཤད་རྒྱུ་རེད། བླ་མ་རྣམས་ཀྱིས་བཤད་རྒྱུ་རེད། ཧ་གོ་བ་རེད། གོ་གི་མོ་རེད། བོད་ལ་མཚོན་གྱི་ན་བ་གི་བོད་གི་རྩོམ་རིག་ལ་བལྟས་སོང་འདྲ་ར། བོད་གི་རྩོམ་རིག་གི་བརྩམས་སྒྲུང་གི་གཙོ་བོ་གང་བཤད་གོ་གི་ར་ར། འཁོར་བའི་ཉེས་དམིགས་བཤད་གོ་ནི་རེད་ཡ། འཁོར་བའི་ཉེས་དམིགས་ཟེར་ན་བྱང་ཆུབ་ལམ་སྒྲོན་གི་ནང་གི་ད་ཉིད་ན་དེ་ནང་ཚན་ཟིག་རེད། ཆེན་ཚན་ཟིག་རེད། ད་འདི་ལས་ཆོས་གི་ག་ན་གཅིག་དེ་ར་ད་ཤེས་ཐུབ་ནི་རེད་བ་ཡ། ཇོ་བོ་རྗེ་གི་མཛད་འདི་གི་བྱང་ཆུབ་ལམ་སྒྲོན་ན་གཅིག་དེ། དེ་འཕྲོ་གི་ད་ཆེ་ཇོ་ད་གི་རྗེ་ཙོང་ཁ་བ་གི་ལམ་རིམ་ཆེན་མོ་ཡོངས་སུ་རྫོགས་པ་ད་ལྟ་ཐུབ་ནི་མ་རེད་ད་ར། གི་གི་བ་གི་ས་བཅད་གཅིག་གོ་གཅིག་དེ་སོང་ར་ར་ད། ད་འདི་ལྟ་ཅི་བོད་གི་ཐུན་མོང་མ་ཡིན་པའི་བསམ་བློ། བྱང་ཆུབ་ལམ་གྱི་རིམ་པ་གི་ཁུ་གི་ཀ་བཟོ་གི་མོ། བྱང་ཆུབ་ལམ་སྒྲོན་གི་ཁུ་གི་ཆི་ཟིག་ཐི་ཤི་བཟོ་གི་མོ། མ་ལག་བཟོ་གི་མོ། ད་ལྟ་བཤད་གོ་ནོ་དེ་སྐྱེས་བུ་ཆེ་ཆུང་གསུམ། སྐྱེས་བུ་ཆུང་ངུ་དེ་ལ་ཡང་ད་བཤད་ནོ་ཐོག་མར་འགོ་དགེ་བའི་བཤེས་གཉེན་བསྟེན་ཚུལ་བཤད་དེ། དེ་ནས་མར་འོང་འདྲ་བཏང་ནས་དལ་འབྱོར་རྙེད་དཀའ་བའི་སྐོར་དུ་བཤད་དེ། དེ་ནས་འཆི་བ་མི་རྟག་པ་ཡིན་ནོ་བཤད་ཀྱི་རེད། དེ་ནས་ཡིན་ན་དེ་ལས་རྒྱུ་འབྲས་བཤད་ཀྱི་རེད། དེ་ནས་འཁོར་བའི་ཉེས་དམིགས་བཤད་ཀྱི་རེད། ད་འདི་སྐྱེས་བུ་ཆུང་ངུ་གི་ཆེད། དེ་ནས་མར་འོང་ད་བཏང་ནས་སྐྱབས་འགྲོ། ད་དེ་ནས་མར་འོང་ད་བཏང་ནས་སེམས་བསྐྱེད། དེ་ནས་བྱང་ཆུབ་ཀྱི་སེམས། དེ་ནས་མར་འོང་ད་བཏང་ད་ཞི་གནས་ལྷག་མཐོང་། ད་འདི་ད་ཅི་རེད། ད་ཞི་གནས་ད་བྱང་ཆུབ་ལམ་སྒྲོན་གི་ཡིན་ན་ད་ཆེ་ཤོས་ཟིག་ཡ། མ་ལག་ཟིག་ཡིན་ཡ། ད་འོ་ལ་འདི་ད་ཁོང་གི་ས་གོ་གི་ཡ། ད་འདི་ནས་མདོར་ན། ཨོ་ཡ། འུ་ཆོས་ད་བཤད་གོ་ནོ་དེ་རེད། བོན་གྱི་རིག་གནས་ནས་བཟུང་སྟེ་བན་གྱི་རིག་གནས་ཀྱི་འགྱུར་བ་རེད། བོན་གྱི་རིག་གནས་དེ་བོ་ད་ཁྱོད་བཤད་བཤད་ནོ་དེ་རེད། འཇིག་རྟེན་མཆོད་བསྟོད་དུ་དོ་གཙོ་བོ་བྱེད་རྒྱུ་དེ་ཡིན། བོན་གྱི་རིག་གནས། འོ་ན་དེ་བན་གྱི་རིག་གནས་ཡིན་ན། ད་བཤད་གོ་ནོ་གི་ད་རིམ་པ་གཉིས་ཀྱི་སྒོ་བཤད་རྒྱུ་རེད། གཅིག་ཡིན་ན་ད་བྲེ་ཤོད་ཀྱི་ཚུལ་མིན་གྱི་བཤད་ན། དབུ་མ་དང་ཕར་ཕྱིན་ལྟ་བུ། ད་འདི་མོ་གི་ཉིད་ཆོས་རྣམས་ཐམས་ཅད་པོ་གི་རང་བཞིན་ལ་དཔྱད་པ་བཏང་ནས་སྟོང་ཉིད་ཀྱི་ལྟ་བ་གཏན་ལ་འབེབས་ཚུལ་ན་དེ་ལྟ་བ་ཟེར། དེ་ཚོ་གི་ད་ད་རུང་ཡིན་ན་དེ་བོ་ལ་བན་གྱི་རིག་གནས་ཀྱི་ནང་ན་ད་གཙོ་བོ་གཅིག་ནོ་གང་གི་བྱང་ཆུབ་ལམ། བྱང་ཆུབ་ལམ་གྱི་རིམ་པ། སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ། འདི་ལྟ་ཅི་རེད། འདི་ལྟ་ཅི་རེད། ནང་བསྟན་གྱི་རྒྱ་གར་གྱི་ནང་བསྟན་གྱི་ལྟ་བ་གི་ལྟ་ཚུལ་དོ། ད་འདི་ཡིན་ན་དེ་ཨེ་ཤེས་ཤེས་ཤོག་གི། དེ་ན་བཤད་གོ་ནི་བན་ཟེར་བ་འདི་ཡིན་ན་ད་གཙོ་བོ་གཅིག་གཙོ་བོ་གཅིག་རེད་ཟེར། ད་གཙོ་དང་པོ་གཅིག་ཡོད་ཀྱི་རེད། ད་བཤད་གོ་ནི་འདི་ཚང་མ་ཆི་རེད་ད་ར། ད་མདོ་ཟེར་གྱི། ད་རུང་ཆི་ཡོད་ཀྱི་ར། རྒྱ་གར་གྱི་རིག་གནས་ཀྱི་སྟེང་དུ་ན་སྔགས་ད། མདོ་སྔགས། ད་དེ་ཡིན་ནི། ཡིན་ན་ད། བོན་གྱི་རིག་གནས་ནི་དེ་བན་གྱི་རིག་གནས་ཀྱི་འགྱུར་སོང་ཟིག་ཟེར་ན་ར། བན་གྱི་རིག་གནས་འགྱུར་ན་ར། ད་འདི་མོ་གི་རིག་གནས་ག་ན་ཆོག་གཅིག་མདོ་རེད། གཅིག་སྔགས་རེད། ད་འདི་ཡིན་ན་རྒྱུ་མཚན་ཉིད་ཀྱི་ཐེག་པ་འདི་འབྲས་བུ་གསང་སྔགས་རྡོ་རྗེ་ཐེག་པ་ཟེར་ནས། ད་དེ་མོ་གི་ཐ་སྙད་ད་སྦྱར་བ་ཡིན། ད་མདོ་སྐོར་དུ་ཅི་ལྟ་ཞིག་ནི་ད་དེ་མོ་ཐོག་ཏུ་མོ་དབུ་མ་ལ་ད་གཙོ་བོ་ཡིན་ན་དེ། བྱང་ཆུབ་ལམ་སྒོམ་གྱི་ཡིན་ནི་དེ་ཆོས་ཚན་དག་ཡིན་ནི་རེད། ད་སྔགས་འདི་ད་ཚོ་ད་འདི་བོན་འདྲ་འདི་ཡོད་ན་ཚིག་ཅིག་རིགས་འདྲ་འདྲ་འདྲ་བཟོ་ནི་ཚོ་ར་དོན་གཅིག་ཡིན་ནི་དེ་ངོ་བོ་འདྲ་ནི་མ་རེད། ངོ་བོ་འདྲ་ནི་མ་རེད། ད་དེ་འདི་ན་ད་ཚིག་གོ་དཀའ་རྒྱུ་བཟོ་གང་ནི་རེད། མདོ་གི་སྐབས་འདི་ན་བ་གི་ལྷ་ཁས་ལེན་ནི་མ་རེད། ལྷ་ཟིག་ཁུག་བཤད་ནི་མ་རེད། མདོ་གི་གོ་གི་དེ་ཟེར་ན། དབུ་མ་དང་ཕར་ཕྱིན། ཡང་ན་ཚད་མ། ཡང་ན་མཛོད། ཡང་ན་འདུལ་བ། གང་མཚོན་ན་ར་ད་ཡིན་ན་དེ་ཡོད་ཟིག་ཕ་རོལ་བ་ཟིག་གི་ལྷ་ཟིག་འཇིག་རྟེན་པ་གི་རི་དྭགས་ལ་སོགས་པ། ད་ཡིན་ན་དེ་ལྷ་སྲིན་སྡེ་བརྒྱད་ལ་སོགས་པ་ད་ཁས་ལེན། ཐ་ན་ཡི་དམ་གྱི་ལྷ་ར་མདོ་ཕྱོགས་བཤད་ནི་མ་རེད། ཅི་བཤད་གི་ད་མི་འདུག་ཁོང་ཚོ་གི་ལ་པ་ཤ་ལི་ཟིག་ཟིག་འདུག་ག་རྗེ་བཙུན་འཇམ་པའི་དབྱངས་ཟིག་འདུག་ག་འདི་ཚང་མ་གང་གི་བཤད་གོ་ནི་ཟེར་ན། སྔགས་ཀྱི་བཤད་གོ་ནི་མ་གཏོགས་མདོ་གི་བཤད། བ་གི་མདོ་གི་ནང་ན་ལྷ་ཟིག་ཡོད་ནི་མ་རེད། ད་དེ་རེད། ཁྱོད་རྩ་མི་བཤད་ན་དེ་རེད། ད་མདོ་གི་ནང་ན་ལྷ་ཟིག་ཡོད་ནི་མ་རེད། ད་གཅིག་གི་ལྷ་གཉིས་ཀྱི་ལྷ་ཟེར་དུས་ཡང་སྔགས་གི་ནི་མདོ་ཡིན་ནི་མ་རེད། མདོ་གི་བ་གི་ལྷ་ཟིག་བཤད་ནི་མ་རེད། འོ་ད་ལྷ་ཟིག་བཤད་ཅིག་ད་ཚོ་ད་སྔགས་གི་ནི་རེད། སྔགས་གི་ནང་ན་ད་ལྷ་ད་ཡིན་བཤད་གི་ཡོད་ནི་རེད། ད་དེ་ལྟ་ན་ད་ནང་ན་ད་དེ་ཚོ་མི་ཆགས་རེད། ད་བོན་འདྲ་གཉིས་བར་ན་ད་དེ་ཧྲ་མ་ཧྲི་དང་འདྲ་མ་འདྲེས་མ་ཟིག་ད་མང་མང་ཟིག་ཡོད་ནི་རེད། དེ་ནུ་ལོ་ཆེ་ལོ་རྒྱུས་བཤད་ན་ར་དེ་ཟེར་རམ། རྒྱལ་པོ་ཁྲི་སྲོང་ལྡེ་བཙན་ནས་བཟུང་སྟེ་ད་གདོད་མ་གི་བོན་དེ་ད་ཆི་གི་གྱུར་སོང་གི་ར་ར། རྒྱལ་བོན་གི་གྱུར་སོང་གི་རེད། རྒྱལ་བོན་གི་གྱུར་སོང་གི། ནང་མ་གི་ལྷ་ར་རྒྱ་གར་གྱི་གསང་སྔགས་གི་བཤད་གོ་ནོ་གི་ལྷ་འདི་གཉིས་ཀ་ད་ཉིན་ལ་དེ་ཧྲི་དེ་མ་ནི་ད་ཧྲ་མ་ཧྲི་གོ་ཟིག་བཞག་ནི་རེད། ད་ལྷ་གི་རྣམ་གཞག་ཟིག་འདི་འདྲ་རེད། ལྷ་གི་རྣམ་གཞག་ཟིག་མང་ཟིག་ཡོད་ནི་རེད། ད་ར་རྩ་བའི་ཆ་ནས་བཤད་ཀྱི་ན་བོན་གི་བཤད་གོ་ནོ་གི་ལྷ་ར་འདི་སྐབས་དེ་ནི་གོ། དེ་རིང་ནངས་ཀ་གྲུབ་མཐའ་བོན་མ་རེད་གོ། དེ་རིང་ནངས་ཀ་གི་གྲུབ་མཐའ་བོན་གི་ལྟ་བ་དེ་ད་ཆི་རེད་ཟེར་ན་དེ་རྒྱ་གར་གྱི་ནང་བསྟན་གི་ལྟ་བ་ར་གཉིས་ཀ་ད་ཞིག་འདྲེས་ཆེ་དོ་རེད། ད་ན་གོ་རྒྱུ་བཟོ་ནི་རེད་ཨ། ཅེས་དེ་ར་དེ་རིང་ནངས་ཀ་གི་གྲུབ་མཐའ་བོན་ཟེར་གོ་ནོ་དེ། སྟོན་པ་མ་གཅིག་ནི་རེད་མ་གཏོགས། བསྟན་པ་ཆོས་ཉམས་སུ་ལེན་ཟེར་གི་སོང་ན་ནང་བསྟན་ར་གཉིས་ཀ་གཅིག་པ་གཅིག་རྐྱང་ཡིན་ནི་རེད་ད། ད་དེ་མང་གཞན་པ་མང་ཁས་ལེན་གྱི་མ་རེད་དེ་ར། འུ་ཆོས་དེ་ར་དེ་ཡིན་ནི་རེད། ཆོས་དུས་སུ་ད་རྫོགས་རིམ་གྱི་ལྟ་བ་ལ་སོགས་པ་བཤད་གོ་ནོ་ཚང་མ་ཡིན་ན་དེ་གཅིག་པ་ཡིན་ནི་རེད་མོ། ཨོ་ལེ། དེ་གཅིག་པ་ཡིན་ནི་རེད། འོ་ན་ད་འདི་ན་བཤད་གོ་ནོ་གི་གདོད་མ་གི་བོད་ཀྱི་རིག་གནས། གདོད་མ་གི་བོད་ཀྱི་རིག་གནས་གི་སྟེང་ན་བཤད་གོ་ནོ་ལྷ་ར། རྒྱ་གར་གྱི་གསང་སྔགས་གི་སྟེང་ན་བཤད་གོ་ནོ་ལྷ་གཉིས་ཀ་ད་འདྲ་ནི་མ་རེད་ད། ད་ལྟ་འུ་ཟིག་དེ་དོན་དག་སོང་ན་ད་ཞིག་གི་རྙོག་དྲ་ཆེ་ཟིག་ཅི་ཅོ་ད་ལྟ་ཅི་ར་ཅི་ར་ད་གང་ལྟར་དུ་ད་འདི་རེ་ཅིག་ཤེས་རྒྱུ་གང་འདུག་ཟེར་ན། རྒྱ་གར་གྱི་རིག་གནས་བོད་ལ་དར་དར་བཏང་ནས་བོད་ཀྱི་རིག་གནས་དེ་ལ་རྩ་བ་ནས་འགྱུར་བ་སོང་ད་ལྟ་ཤེས་དགོས་རེད། ཨོ་ཡ། ད་འགྱུར་བ་དེ་བོད་ནས་བཟུང་སྟེ་བན་དུ་འགྱུར་བ། བན་ཟེར་བ་དེ་ལ་ད་འུ་ཆོས་བྱེ་བྲག་ཏུ་བཤད་ན་མདོ་སྔགས་གཉིས་རེད། དེ་རིང་ནངས་ཀ་འུ་ཆོས་བཤད་གོ་ནོ་མདོ་གི་སྐོར། ད་འདིའི་སྐོར། སློབ་ཕྲུག་གི་སྐོར་འདི་ཚང་མ་ཡིན་ན་འདི་ཚང་མ་ཡོད་ནི་མ་རེད། འདི་རྒྱ་གར་ནས་ད་བོད་ལ་བྱུང་བ་ཏག་ཏག་ཡིན་ནི་རེད། དེ་རིག་གནས་ཀྱི་སྟེང་ནས་འགྱུར་བ་ཟིག་རེད། འོ་ན་འུ་ཆོས་རྩོམ་རིག་གི་སྟེང་ནས་བཤད་ཀྱི་ན་ད། རྩོམ་རིག་གི་བསམ་བློ་གི་སྟེང་ལ་འགྱུར་ལྡོག་བྱུང་། རྩོམ་རིག་གི་སྒྱུ་རྩལ་གྱི་རྣམ་པ་གི་སྟེང་ལ་འགྱུར་ལྡོག་བྱུང་། ད་འུ་ཆོས་རྩོམ་རིག་ལ་མཚོན་གྱི་ན་ར་མཐའ་གཅིག་ཏུ་རྒྱ་གར་ཅན་དུ་གྱུར་སོང་བ་རེད། རྒྱ་གར་ཅན་དུ་གྱུར། ད་ངོ་མ་གི་འུ་ཟིག་དེ་བོན་གི་སྐབས་ཀྱི་ད་ཅི་བཤད་ནོ་དེ་རེད། དེ་བཙན་པོའི་སྐབས་ཀྱི་རྩོམ་རིག་དེ་དེ་སོང་ར་ར་ད། འཇིག་རྟེན་གྱི་འཚོ་བ་ཐོག་ཏུ་བཤད་དགོས་དོན་རེད། འཇིག་རྟེན་གྱི་འཚོ་བ་ཐོག་ཏུ་བཤད་དགོས་དོན་རེད། ད་འུ་ཆོས་གང་ཡིན་ན་དེ། སྟག་རི་གཉན་གཟིགས་ཀྱི་རིང་གསུང་བོ་ཅིག་བྱས་མོ་འདི་མོ་གི་མྱི་གསུམ་གྱི་ཕན་ཚུན་ལ་ལོང་ནས་གླུ་ཟིག་ཡོད་མོ། ད་དེར་གི་དེ་སོང་ད་བ་གི་འཇིག་རྟེན་པ་གི་རང་རང་གི་ཐོ་ཤོར་ཏག་ཏག་བཤད་ཁ་ཡིན་མ་གཏོགས། འཇིག་རྟེན་གྱི་འདས་པ་སྐོར་དེ་ཡིན་ན་ད་རྩོམ་རིག་གི་སྟེང་ན་ཡོད་ནི་མ་རེད། ད་རྒྱ་གར་གྱི་རྩོམ་རིག་བོད་ལ་བསྒྱུར་བ་ནས་བཟུང་སྟེ་བོད་ཀྱི་རྩོམ་རིག་ལ་འགྱུར་ལྡོག་བྱུང་འདུག་ད་ད་ཅི་བཤད་ནོ་དེ་བོད་ཀྱི་སྲོལ་རྒྱུན་གྱི་རྩོམ་རིག་ཟེར་ན་བསྟན་པ་ཕྱི་དར་ནས་བཟུང་སྟེ་རེད་ཟེར་གོ། བསྟན་པ་ཕྱི་དར་ནས་བཟུང་སྟེ་བོད་ལ་དར་ནོ་བོད་ཀྱི་རྩོམ་རིག་གི་བསམ་བློ་གི་ནང་དོན་དུ། བཙན་པོ་སྐབས་ཀྱི་རྩོམ་རིག་གི་བསམ་བློ་གི་ནང་དོན་ཡིན་ལ། གཏན་ནས་མི་འདྲ། གཅིག་གི་འཇིག་རྟེན་འདིའི་བདེ་སྡུག་བཤད་གོ་ནི་རེད། གཅིག་གི་ཡིན་ན་དེ་འཇིག་རྟེན་ཕྱི་མ་གི་དོན་དག་དེ་བཤད་གི་ད། འཇིག་རྟེན་ཕྱི་མ། ཡང་ན་མངོན་མཐོ་ལྷ་མིའི་གོ་འཕང་ཐོབ་རྒྱུ་ར། ཡང་ན་ཐར་བ་དང་ཐམས་ཅད་ཀུན་ཐོབ་རྒྱུ། ཐར་བ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་རྒྱུ་གི་ཆེད་དུ། ད་ཁི་གེ་ཡིན་ན་དེ་བོད་ལ་སྲོལ་རྒྱུན་གྱི་རྩོམ་རིག་ཟེར་བ་དེ་འདྲ་ཟིག་དར་བ་ནི་ཡ། ད་བྱེ་བྲག་གི་སོང་ན་ད་ད་ཆོས་ཅིག་བཤད་ནོ་དེར་གི་དེ་སོང་ན་ད་ཤེས་ཐུབ་གི། ད་གི་འདི་རྒྱལ་བའི་དྲི་མེད་ཀུན་ལྡན་གྱི་རྣམ་ཐར་ལ་མཚོན་གྱི་ན་ཁི་གི་རྩོམ་ནང་ན་ཚིག་གི་བསམ་བློའི་ནང་དོན་བཤད་གོ་གི། བྱང་ཆུབ་སེམས་དཔའ་གི་སྦྱིན་པ་གི་སྙིང་སྟོབས་རེད། སྦྱིན་པའི་སྙིང་སྟོབས་དེ་བཤད་གོ་ནི་རེད། དེ་ཉིད་དེ་དེ་བོན་གི་བཤད་སྲོལ་ཟིག་མ་རེད། བྱང་ཆུབ་སེམས་དཔའ་ཟེར་ན་ད་དེ་སྙིང་རྗེ་གི་ཀུན་ནས་བསླངས་ཏེ། ད་ཡིན་ན་དེ་རང་རང་གི་ཐ་ན་གང་སྐལ་གི་སྦྱིན་པ་ནི་གཏོང་དགོས་ཟེར་གྱི་མོ་ཟིག་བཤད་གི་ད་བ་ནི། དེའི་གཙོ་བོ་གང་བཤད་གོ་གི། བྱང་ཆུབ་སེམས་དཔའ་ཟིག་གི་ཡིན་ན་དེ་སྤྱོད་པ་དེ་བཤད་ནི་རེད། དཔེ་འཇོག་རྒྱུ་ན་དེ་ལྟ་བུ་རེད། དེ་མིན་ན་ད་ངས་ཟེར་རྒྱུ་དེ་རེད། བོད་གི་སྲོལ་རྒྱུན་གྱི་བརྩམས་སྒྲུང་གི་སོང་ན། བོད་ཀྱི་མཁས་པ་ཐམས་ཅད་པོ་ཁས་ལེན་ནས་ནང་བསྟན་གྱི་ལྟ་བ་དང་ཡོངས་སུ་མཐུན་པའི་བརྩམས་སྒྲུང་ཟིག་ཡོད་གི། གང་འདྲ། བྱ་མགྲིན་སྔོན་ཟླ་བའི་རྟོགས་བརྗོད་རེད། བྱ་མགྲིན་སྔོན་ཟླ་བའི་རྟོགས་བརྗོད་ལ་ད་བོད་ཀྱི་རིག་གནས་ངོས་བཤད་ཀྱི་ན་ཁི་གེ་ཆི་ཟེར་ན་དེ་ཚབ་མཚོན་གྱི་དོན་སྙིང་དེ་ཡོད་ནི་རེད། ཁྱད་མཚར་གྱི་དོན་སྙིང་དེ་ཡོད་ནི་རེད། ན་བྱ་མགྲིན་སྔོན་ཟླ་བའི་རྟོགས་བརྗོད་གི་བཤད་དགོས་གི་ར། ཁོར་ཡུག་ཉེས་དམིགས་བཤད་དགོས་རེད། ཡང་ན་ངེས་འབྱུང་གི་བསམ་བློ་བཤད་དགོས་རེད། ད་ཧ་གོ་གི་མོ་རེད། ད་གི་དེ་བྱ་མགྲིན་སྔོན་ཟླ་བའི་རྟོགས་བརྗོད་ཟེར་བཟོ་གི་མོ། ད་དེ་ན་བཤད་དགོས་གི་ཟེར་ན། ད་བྱ་མགྲིན་སྔོན་ཟླ་བའི་རྟོགས། བྱ་མགྲིན་སྔོན་ཟླ་བ་དེ་ཐོག་མ་རྒྱལ་པོ་ཟིག་གི་རྒྱལ་སྲས་རེད་མོ། རྒྱལ་པོ་ཟིག་གི་རྒྱལ་སྲས་དེ་ད་རྩེ་གི་སོང་ཡི་འཕོ་བ་གྲོང་འཇུག་གི་གདམས་པ་གི་སྟེང་དུ་ནས་རྩེ་གི་རྩེ་གི་ད་ཁོ་ད་སྔ་མ་ཚར་ཆི་གི་ལོག་སོང་ཟིག་བྱ་ཁུ་བྱུག་ཟིག་གི་ལོག་སོང་ཟིག་བྱ་ཟིག་གི་ལོག་སོང་ཟིག་བྱ་ཟིག་གི་ལོག་སོང་ན་ད་ལྟོགས་སྡུག་ད་གི་དེ་གྲང་བའི་སྡུག་བསྔལ། ལྟོགས་པའི་སྡུག་བསྔལ། འཇིགས་སྐྲག་གི་སྡུག་བསྔལ། ད་སྡུག་བསྔལ་ཤིན་ཏུ་མང་ནི་རེད། སྡུག་བསྔལ་མང་བོ་དེ་རྒྱུ་རེད། ད་དང་ད་དོན་ཅི་བྱེད་དགོས་གི། ཁོར་ཡུག་སྡུག་བསྔལ་བཤད་དགོས་ནི་རེད་ཡ། ཁོར་ཡུག་ཉེས་དམིགས་བཤད་དགོས་ནི་རེད་ཡ། ད་ནང་བསྟན་ལ་མཚོན་གྱི་ན་ཕྱིར་དྲ་ར་བསམ་བློ་གི་རྨང་གཞི་རེད། ངེས་འབྱུང་གི་བསམ་པ་ཟེར་ན། ཁོར་ཡུག་ཉེས་དམིགས་ཟེར་ན་འདི་ནང་བསྟན་གྱི་ཆོས་ལུགས་ཀྱི་བསམ་བློ་ངོས་བཤད་ཀྱི་ན་རྨང་གཞི་ཡིན་ནི་རེད། ཐོག་མར་ངེས་འབྱུང་འདི་ཤེས་དགོས། ནང་བ་ཟིག་ག་མཚོན་གྱི་ན་གཞན་དག་མི་འདྲ་ངེས་འབྱུང་གི་བསམ་བློ་གཏོང་དགོས། འཁོར་བ་གི་སྐྱོན་དེ་ཤེས་དགོས། འཁོར་བ་ལ་དགའ་ཉན་ན་མར་དེ་ཕྱིར་འདང་རྒྱོབ་ཀྱང་ཤེས་དགོས་པ་རེད་ལ། ཆོས་ལུགས་པ་ཟིག་ག་མཚོན་གྱི་ན་ཐོག་མར་ཁོ་གི་སེམས་པ་ཅི་བསྟན་དགོས་གི། འཁོར་བ་ལ་མྱོང་བ་མེད་གི། ད་འཁོར་བ་ལ་ཐར་དགོས། འཁོར་བ་འདིའི་ཡོན་ཏན་བཤད་ཉན་ན་མ་རེད་ཡ། འཁོར་བ་འདིའི་སྡུག་བསྔལ་བཤད་དགོས་ན། འཁོར་བ་གི་སྡུག་བསྔལ། འཁོར་བ་གི་སྐྱོན་དེ་བཤད་ནས་འཁོར་བ་ལ་ཞེན་པ་ལོག་དགོས་ནི་རེད། དེ་ནང་བསྟན་ལ་མཚོན་གྱི་ན་ཅི་རེད། བ་གི་ཁུ་གི་ཉིད་དེ་རྨང་གཞི་རེད། ད་ཆེན་ཐིག་གི་ཉིད་དེ་བསམ་བློ་རེད། དེ་ནང་གི་རྗེ་ཙོང་ཁ་བ་ལ་ལམ་གཙོ་རྣམ་གསུམ་ཟེར་བཟོ་གི་མོ། རྗེ་ཙོང་ཁ་བ་གི་སངས་རྒྱས་ཀྱི་གོ་འཕང་སྒྲུབ་པ་ལ་ལམ་གྱི་ཆ་ནས་བཤད་ཀྱི་ན་ཤིན་ཏུ་མང་རྒྱུ་རེད། དེ་གཙོ་གཙོ་གསུམ། གསུམ་རེད་ཟེར་ནས་གསུམ་བཤད་འོང་ནི་ཡ། གསུམ་པོ་དེ་གང་བཤད་དགོས་གི། གཅིག་ཨོ་ད་ལྟ་བཤད་ནང་འདྲེན་ནི་རེད། གཅིག་ངེས་འབྱུང་གི་བློ་ཟེར་ན་ར་ཆོག་གི། ཡང་ན་ད་ངེས་འབྱུང་གི་བསམ་བློ་ཟེར་གི་འདུག་གཅིག་འདི་ནི། གཉིས་པ་མོ་ཆི་རེད། ཡང་དག་པའི་ལྟ་བ་ཟེར་བ་འདི་ནི། ཨོ་ཡ། རྗེ་ཙོང་ཁ་བ་ལམ་གཙོ་རྣམ་གསུམ་ཟེར་ན་གཅིག་ཡོད། གཉིས་རེད། གསུམ་པ་ད་བྱང་ཆུབ་ཀྱི་སེམས། རྗེ་ཙོང་ཁ་བ་གི་ལམ་གཙོ་རྣམ་གསུམ་ཟེར་ནས། ད་དཔེ་ཆ་ཟིག་ཆུང་ཆུང་ཟིག་ཡོད་ནི། དེའི་ནང་དུ་ན་ད་ཕྱོགས་གསུམ་པོ་ད་གཙོ་བོ་བྱས་ཡོད་ནི་རེད། ད་ལྟ་བཤད་གི་འདུག་ངེས་འབྱུང་གི་བསམ་བློ། ངེས་འབྱུང་གི་བསམ་བློ་ཟེར་གོ་ནོ། འཁོར་བ་ལ་ཞེན་པ་ལོག་སྟེ་ཐར་འདོད་ཀྱི་བློ་སྐྱེ་བ། དེ་ཡང་ད་ངེས་འབྱུང་གི་བློ་ཟེར། ངེས་འབྱུང་གི་བསམ་བློ་དེ་ཟེར་དགོས། ད་ནང་བསྟན་ལ་མཚོན་གྱི་ན་ཆེས་ཤིན་ཏུ་གལ་ཆེན་རེད། དེ་ནོ་ད་གི་ད་ད་བཤད་ནོ་དེ་རེད། ད་གི་འདི། བྱ་མགྲིན་སྔོན་ཟླ་བའི་རྟོགས་བརྗོད་ཀྱི་ངེས་འབྱུང་གི་བསམ་བློ་འདི་བྱའོ། ད་དེས་མ་ཚད་པ་གི་ད་རུང་བོད་ཀྱི་རྩོལ་བྱུང་ལོ་རྒྱུས་ཀྱི་སྟེང་གི་བཤད་ཀྱི་ན་ཡང་སྲོལ་རྒྱུན་གྱི་རྩོམ་རིག་གལ་ཆེ་བ་ཟིག་ག་གཞོན་ནུ་དར་མའི་གི་གཏམ་རྒྱུད་ཡོད་ནི་རེད། ཤིན་ཏུ་གལ་ཆེ་ནི། གཞོན་ནུ་དར་མའི་གི་གཏམ་རྒྱུད་ལ་མཚོན་གྱི་ན་ར་རྩོམ་པ་པོ་གི་ངོས་ཐད་ནས་བཤད་ཀྱི་ན། བོད་ཀྱི་རིག་གནས་ངོས་ཐད་ནས་བཤད་ཀྱི་ན། གཞོན་ནུ་དར་མའི་གི་གཏམ་རྒྱུད་ཀྱི་ར་གང་བཤད་དགོས་གི་ར་ར། ངེས་འབྱུང་གི་བསམ་བློ་འདི་བཤད། ངེས་འབྱུང་གི་བསམ་བློ་འདི་བཤད། རྩོམ་གི་ནང་གི་མི་སྣ་གཙོ་བོ་གཞོན་ནུ་དར་མའི་རེད། གཞོན་ནུ་དར་མའི་གི་ད་གི་དེ་ཆི་ཟིག་རེད། ཚེ་འགོ། མི་ཚེ་གི་སྔ་རོལ་ལ། ད་འཇིག་རྟེན་པའི་འཚོ་བ་ཡང་མ་ལག་ཐོབ་རྒྱུ་ཆེད་དུ་ད་དགྲ་དང་འཐབ་རྩོད་བྱས་ནས་དགྲ་འདུལ་གཉེན་སྐྱོང་གི་ཡིན་ན་དེ་ལས་ཀ་དེ་བྱས་ནི་རེད། རེད་དྲ་ར། རྩོམ་གི་མཇུག་ནས་བཤད་ཆོག་གི་ར་ར། གཞོན་ནུ་དར་མའི་གི་རྒྱལ་སྲིད་དོར་དང་། ཡང་མ་སྐྱུར་བཏང་ངས་ནས་དབེན་པའི་ནགས་ལ་སོང་ནས་ཆོས་སྒྲུབ་དགོས་པ། དེ་ཚོ་གི་ན་ཁོ་རའི་ཉིན་མོ་ཐ་ན་རྒྱལ་སྲིད་ན་ར་དེ་ལ་མྱོང་འོང་ནི་མ་རེད། ཨོ་དེ་བྱ་བ་གོ་མོ། དེ་ དེ་ན་ནང་བསྟན་ལ་མཚོན་གྱི་ན་ད་བཤད་ནོ་དེ་རེད། ངེས་འབྱུང་གི་བསམ་བློ་ཟེར་བ་ཆེས་དེ་གལ་ཆེན་པོ་ཡིན་པས། དེ་ན་ད་བཤད་ནོ་འུ་ཅག་རྩོམ་རིག་གི་སྟེང་གི་བཤད་ཀྱི་ན་ར་ད་རྩ་བའི་ཆ་ནས་བཤད་ཀྱི་ན། སྲོལ་རྒྱུན་གྱི་རྩོམ་རིག་ཟེར་བཏང་ན་ཁུ་གི་བརྩམས་སྒྲུང་གི་ངོས་ནས་བཤད་ཀྱི་ན། ཁུ་གི་རྩ་བའི་སྙིང་སྟོབས། 基本精神 དེ་ཆི་རེད་ར། ཁོ་རའི་ཉེས་དམིགས་ངེས་འབྱུང་གི་བློ་དེ་བཤད་ཀྱི་རེད། ད་ལྟ་བོན་གི་གོ་བ་བཤད་ཀྱི་ཟིག་མ་རེད། བོན་གི་དེ་ཟེར་ནི་མ་རེད། བོན་གི་ཚེ་འདིའི་སྐྱིད་ཐབས་དང་བདེ་ཐབས་བཤད་དགོས་གོ། ཨོ་དེ་གཅིག་ཡིན་ནི་རེད་ཡ། དེ་བོ་གི་བསམ་བློ་དེ་གི་དེ་འགྱུར་བ་རེད། དེ་དུས་ད་སྒྱུ་རྩལ་གྱི་ངོས་ནས་བཤད་ན་ར་དེ། ངོ་མ་བཤད་ཀྱི་ན་བརྩམས་སྒྲུང་ཟིག་ངོས་ནས་བཤད་ཀྱི་ན། དམ་པ་ད་ཅིག་བཤད་བཤད་བཙན་པོ་སྐབས་ཀྱི་རྩོམ་རིག་གི་སྟེང་དུ་ན། བརྩམས་སྒྲུང་ངོ་མ་ཟིག་མ་རེད། ད་གཏམ་རྒྱུད་ཟེར་ན་འདྲ། འུ་ཅག་བཤད་གོ་ནོ་གནའ་གཏམ་ལྟ་བུ་ཟིག་རེད་མ་གཏོགས། དེ་འུ་ཚོའི་བརྩམས་སྒྲུང་ངོ་མ་ཟིག་ཡོད་ནི་མ་རེད། བོད་ལ་བརྩམས་སྒྲུང་མཚན་ཉིད་པ་དེ་ནམ་ཟིག་བྱུང་ཟིག་བསྟན་པ་ཕྱི་དར་ནས་བཟུང་སྟེ་བྱུང་ནི་རེད། བརྩམས་སྒྲུང་མཚན་ཉིད་པ་བསྟན་པ་ཕྱི་དར་ནས་བྱུང་ནི་རེད། བོད་ཀྱི་བརྩམས་སྒྲུང་མཚན་ཉིད་པ་གི་ཆེས་ཐོག་མ་དེ་གང་དགོས་ར་ར། ཤོ་ནན་ད་མི། བཀའ་གདམས་བུ་ཆོས་ཡིན་ན་འགྲིག་ནི་རེད། བཀའ་གདམས་བུ་ཆོས་དེ། བཀའ་གདམས། ལྗང་སྟོན་པ་རྒྱལ་བའི་འབྱུང་གནས་ཀྱི་སྐྱེས་རབས་བཤད་གོ་ནི་དེ་མོ་ཟིག་ཡིན་ནོ་རེད། དེ་ཡིན་ནི་རེད། ཨོ་ཡ། ད་དེ་ཁུ་རྔོག་འབྲོམ་གསུམ། ད་གི་དེ། ཁུ་སྟོན་བརྩོན་འགྲུས་གཡུང་དྲུང་འདྲ། གཙོ་བོ་དེའི་ནང་གི་ད་གི་དེ་འབྲོམ་སྟོན་པ་རྒྱལ་བའི་འབྱུང་གནས་འདི་གཉིས་ཀ་གི་ད་ཇོ་བོ་རྗེ་ད་ཁུ་གི་ཡིན་ན་དེ་སུ་ཞིག་རེད་ད། འབྲོམ་སྟོན་པ་གི་ནུ་མ་གི་སྐྱེས་རབས་ཆི་མོ་ཟིག་རེད། ཁུ་སྟོན་བརྩོན་འགྲུས་གཡུང་དྲུང་གི་ནུ་མ་གི་སྐྱེས་རབས་ཆི་མོ་ཟིག་རེད། བྲིས་ནས་ནི། ཇོ་བོ་རྗེ་གི་ད་འབྲོམ་སྟོན་པ་གི་ནུ་མ་གི་སྐྱེས་རབས་འདི་མོ་འདི་མོ་འདི་མོ་ཟིག་རེད་ཟེར་སྐྱེས་རབས་ཀྱི་སྐོར་དུ་བྲིས་ཡོད་ནི་མོ། ཁུ་གི་རྩོམ་དེ་དེ་མོ་ཟིག་ཡིན་འདྲ་བ་ཡ། འོ་ན་སྐྱེས་རབས་ཀྱི་སྐོར་དེ་བལྟས་སོང་ན་ད་ཡིན་རྒྱུ་ཆི་རེད་འདྲ་དེ་ད་ཆི་རེད། བོད་རང་གིས་བྲིས་ནོ་སྐྱེས་རབས་རེད། སྔ་ན་བོད་ལ་སྐྱེས་རབས་ཟེར་བཟུང་ན་སྐྱེས་རབས་32པ། སྐྱེས་རབས་34པ་རེད། སྐྱེས་རབས་34རྒྱ་གར་བ་བྲིས་ནི་རེད། ཨོ་ཡ། ད་བོད་ཀྱི་བརྩམས་སྒྲུང་གི་ཐོག་མ་ཉིད་ན་སྐྱེས་རབས་34ལྟ་བུ་ཟེར་སོང་ན་སོང་ན་དེ་ཡིན་ན་ར་ཟེར་རེད་དེ། རྒྱ་གར་གྱི་རྩོམ་གི་ཤ་ཁ་ཁོང་ཡོང་ལ་བྱུང་ནི་རེད། ཡ། ད་ལྟ་ཚང་མ་ཆེ་སྲིད་དུ་རིམ་གྱིས་རིམ་གྱིས་བལྟས་ན་ཧ་གོ་ཐུབ་གི། ཙི་གེ་ཟིག་དོན་དག་ཙི་གེ་ཟིག་རྒྱ་ཆེན་པོ་ཡིན་ནི་རེད། ད་ཆེ་ང་ན་རང་ངས་བཤད་ནོ་དེ་རེད། ད་འདི་ནས་གཙོ་བོ་ཆེ་ཅི་ཤེས་དགོས་ཟེར་ན། བསྟན་པ་ཕྱི་དར་ནས་བཟུང་སྟེ་སྤྱི་ལོ་1980གི་བར་ད་ནོ་རྩོམ་རིག་འདི་མཐའ་གཅིག་ཏུ་རྒྱ་གར་གྱི་རྩོམ་རིག་རང་འདྲ་གི་ད་དེ་རེད། བསམ་བློ་ནང་དོན་གི་སོང་ན་ར་འདྲ་གི། སྒྱུ་རྩལ་གི་རྣམ་པ་གི་སོང་ན་ར་འདྲ་གི། དེ་མ་ཟད་ད་ད་རུང་དོན་དག་ཆེ་ཟིག་ནོ་ཆི་རེད་ཟེར་ན་ད་སྐད་ཆ་གི་ནས་འགྱུར་བ་སོང་དང་འགྱུར། ད་ལྟ་ད་ཆེ་དེ་ཆེ་ཟིག་རེད་པ། སྔོན་མ་གི་བཙན་པོ་གི་སྐབས་ཀྱི་སྐད་ཆ་གི་སྦྱོར་བ་དེ་དག་ཏུ་འགྱུར་རེ་ནས། ད་བོད་ཀྱི་སྐད་ཆ་དེ་རྒྱ་གར་གྱི་ལེགས་སྦྱར་གྱི་སྐད་དང་མཐུན་པ། ལེགས་སྦྱར་གྱི་བརྡ་སྤྲོད་དང་མཐུན་པ་དེ་མོ་ཟིག་གི་འགྱུར་སོང་ཟིག་ཡ། ད་ལྟ་འུ་ཆེ་དེ་རིང་ནངས་ཀ་གི་ངོས་ནས་འདང་རྒྱུ་ད་ར། རྒྱ་ཡིག་སྦྱང་གི་སྦྱང་གི་སྦྱང་གི་ཁྱེད་རྩོམ་ཟིག་བྲིས་ན་གཞན་པ་གིས་ཆི་ཟེར་གི་ར། ཁྱེད་རྩོམ་ལ་རྒྱ་སྐད་ཀྱི་ཤན་ཤོར་འདུག་གི་ཟེར་གི་འདུག་རེད། ཁྱེད་བོད་སྐད་ངོ་མ་ཟིག་བཤད་ཤེས་ཀྱི་མེད་གི་དེ་ཟེར་གི་པ། དེ་རིང་ནངས་ཀ་དེ་ཟེར་ནི་རེད་གོ། དེ་ཟེར་ནི་རེད། ད་འདི་ལྟ་བུའི་དོན་དག་དེ་ཆི་རེད། ཏག་ཏག་བསྟན་པ་ཕྱི་དར་གི་སྐབས་བར་དོན་དག་དེ་བྱུང་བ་རེད། རྒྱ་གར་གྱི་རྩོམ་མང་བ་མང་བ་དེ་བོད་ལ་འགྱུར། རྒྱ་གར་གྱི་རྩོམ་མང་བོ་དེ་བོད་ཀྱིས་བལྟས་གི་བལྟས་གི་ད་བསྟན་པ་ཕྱི་དར་ནས་བཟུང་སྟེ་བོད་ཀྱི་སྐད་ཆ་ལ་ར་འགྱུར་ལྡོག་བྱུང་སོང་ཟིག་ཡོད་དེ་རེད་ཡ། སྐད་ཆ་ལ་ར་འགྱུར་ལྡོག་བྱུང་། བོད་སྔོན་མ་གི་སྐད་ཆ་བཤད་སྲོལ། དཔེ་འཇོག་རྒྱུ་ན་རྩོམ་ཟིག་འབྲི་རྒྱུ་ན་སྙན་ངག་ཟིག་འབྲི་རྒྱུ་ན། ད་གཅིག་ད་ཁྱེད་ཆོས་བཤད་ནོ་གི་སྟག་རི་གཉན་གཟིགས་གི་སྐབས་གི་ཆབ་ཆབ་ནི་ཕ་རོལ་ན་ཟེར་འདུག་ག། ཆབ་ཆབ། སྐད་ཆ་བཤད་སྲོལ་དེ་ཡིན་གི། ད་འདི་ནས་ངས་ཤོད་དཔེ་བརྗོད་ཟིག་འུ་ཆོ་དུས་ཚོད་ཙི་གེ་ཟིག་གོ། དཔེ་བརྗོད་ཟིག་ཅུང་ཟད་ཅུང་ཟད་ཟིག་བཤད་ན། ད་ཁྱེད་ཚོ་མཚོན་གྱི་ན་དང་མ་བོད་ཀྱི་སྐད་ཆ་བཤད་སྲོལ་འདི་མོ། རྩོམ་འབྲི་སྲོལ་འདི་མོ་རེད་ཡ། ད་འདི་ནས་ངས་ཁུ་གི་ཁྱད་ཆོས་བཤད་རྒྱུ་ན། ཚིག་གི་སྒྲིག་གཞི། ཨོ་ཡ། སྒྲིག་གཞི་འདི་ཆེས་དེ་རེད། ད་གལ་ཆེན་པོ། ཚིག་གི་སྒྲིག་གཞི་འདི་ཆི་ཟིག་རེད་ཟེར་ན། ད་ངོ་མ་ཡིན་ན་ལྷོད་པ། སྐད་ཆ་དེ་དལ་མོ་དལ་མོ་དལ་མོ་གིས་བཤད་ཡིན། ད་འདི་རེད། འདི་ཁྲི་འདུས་སྲོང་གིས། མགུར་གྱི་བུ་རྒྱུད་གློ་བ་རིང་བའི་ཚེ། བཙན་པོ་འདུས་སྲོང་གིས་མགུར་འདི་བཤད་གནང་འདུག་ཟེར། ཀྱེ། གནས་ནི་ཐོག་མ་རུ། གཞི་ནི་གོང་བུ་རུ། སྒོ་མོ་ནི་མ་འོག་གི། དོག་མོ་ནི་ཡར་སྟེང་ན། ཙིག་ཙིག་ནི་ཙིག་ལུག་སྟེ། ཐོ་ཐོ་ནི་ཐོ་སྙིང་རྗེ། དོན་ནི་དོན་མི་ཉན། གང་ང་ནི་ཉི་ཤར་བ། ཁྲོ་ཁྲོ་ནི་ས་ལ་ཁྲོ། ཁྲོ་ཐབ་ནི་ཏང་གི་ལུག་སྟེ། ཐ་ཐ་ནི་དོན་མི། ཕང་ནི་ཤ་ཁ་ཁ་ནི་ཉ། སི་ཐུར་ནི་སང་ད་ནི། ཐུག་སུག་ནི་པུ་རོ་ནི། ཐུ་ཐུ་ནི་ཅུ་ཅེ་སྟེ། ནམ་ཐུ་ནི་འཕུར་འདོད་ཀྱང་། འཕུར་ཐུ་ནི་འདབ་མ་ཆེ། འཕུར་ཐུ་ནི་འདབ་ཆེ་ཀྱང་། སྒོ་མོ་ནི་ཕང་སྟེ་སྟེ། སྤྲིན་གྱི་ནི་གོ་ཉན་ཏེ། ཡ་རུ་ནི་གོང་མ་ལས། མ་རུ་ནི་དོག་མ་ལས། མ་མཐའ་ནི་མ་མཐོ་ནི་མ་མ་སྟེ། ཁྲ་ཡོད་ནི་གཟན་དུ་གྱུར། ཁྱད་པར་ནི། འདི་སྐད་ཆ་བཤད་སྲོལ་འདི་མོ་རེད། ཤེས་དེ་རེད། ལས་ཚིག་གི་ཁྱད་ཆོས་ཡོད་གི། སྤྱིར་བཏང་བཤད་ཀྱི་ན་འོ་ཟེར་དམངས་གླུ་གི་ཁྱད་ཆོས་རེད། དེ་རིང་ནི་ད་དམངས་གླུ་གི་ཁྱད་ཆོས་རེད་མོ། མང་ཚོགས་ཀྱི་ལེན་གོ་ནོ་གི་གླུ་གི་ཁྱད་ཆོས་རེད་མོ། རེད་དེ་རེད། ད་ཚིག་གི་སྒྲིག་གཞི་གི་སྟེང་གི་དེ་སོང་ན་ད་བ་གི། དེ་རིང་ནི་ཀ་སྐད་ཆ་ཚིག་གཅིག་གི་བཤད་ཐུབ་ན་ཆོག་གི་རེད། ཁུ་གི་ཚིག་གཅིག་གཉིས་གསུམ་བཞི་འདྲ་འདྲ་ཟིག་བཤད་དགོས་ཀྱི་ཡ། ཁོང་ཚོས་ཡང་འདི་ནས་ཆེད་དུ་དེ་ཚོ་པ་ལྟ་འདི། ཀྱེ། དེ་རིང་ནི་སང་ལྟ་ན། དེ་རིང་ནི་ཀ་བུ་འདྲ་གྱིས་ན། ཏོག་ཙམ་ནི་འབུར་བ་ཡིས། ད་ས་སྟེང་གི་འབུ་ཡིས། བྱ་ལྟར་ནི་ཆེ་ཆེ་སྟེ། ཁི་གེ་ཡིན་རྒྱུ་འབུ་ཟིག་རེད་དྲ་ར། ཁོས་ཅིག་བྱ་ཟིག་ཡིན་འདོད་རེད་ནི། བྱ་འདྲ་འདྲ་ཟིག་ཅིག་བསྡད་བཏང་ནི། གནམ་དུ་ནི་འཕུར་འདོད་ཀྱང་། འཕུར་དུ་ནི་འདབ་མ་ཆེ། གནམ་མ་འཕུར་ན་འདོད་གོ་ར་ར། འཕུར་སྤྱད་པོ་གི་གཤོག་པ་དང་འདབ་མ་མེད་གི། གལ་ཏེ་ནམ་མཁའ་ལ་འཕུར་སྤྱད་པོ་གི་འདབ་མ་ཡོད་པའི་དབང་དུ་བཏང་གི་ན་ར། དགུང་སྔོན་པོ་འདི་དགུང་སྔོན་འདི་དཔངས་མཐོ་ནོ་གི་སྟབས་ཀྱིས་སྤྲིན་གྱིས་ནི་གོ་མི་འདི། ད་བ་གི་སྤྲིན་གི་སེ་ཟིག་ཁོས་འཕུར་ཐུབ་ཀྱི་མ་རེད། ཡག་གི་ནི་དགུང་ང་མ་ལས་མ་ར་ས་སྟེང་འབབ་ཀྱི་ན་ར་འབབ་མ་ཐུབ། མ་མཐོ་མ་དམའ་བ་ཟིག་ད་ཆེ་དང་ཟིག་ཆ་གི་གཟར་དུ་གྱུར་སོང་ཟིག་ག་ཆ་ཡི་སོང་ཟིག་ཁི་གི་ནང་དོན་རང་རང་དེར་ངོ་། དེ་ནང་དོན་གོ་ག་ཚ་གི་ཡ། ད་ཆེ་ནི་ད་ཅོ་གང་ལྟ་བུ་གི་སྐད་ཆ་བཤད་སྟངས་ཚིག་གི་སྒྲིག་གཞི་ཅེ་དེ་ར། གནམ་དུ་ནི་འཕུར་འདོད་ཀྱང་། འཕུར་དུ་ནི་འདབ་མ་ཆེ། འཕུར་དུ་ནི་འདབ་ཆེ་ཀྱང་། དགུང་སྔོན་ནི་ཕང་སྟེ་སྟེ། དེ་རང་ལ་སྐད་ཆ་བཤད་ཀྱི་འདི་ག་བཤད་དགོས་གི་རེད། གནམ་ལ་འཕུར་འདོད་ཀྱང་འཕུར་སྤྱད་པོ་གི་འདབ་མ་མེད་གི། དེ་ཟེར་ན་ཆོག་མོ། ཁི་གི་དེ་ག་བཤད་ན་མ་རེད་ཡ། ད་ད་ཅི་ར་བཤད་ན་ཆ་ཆུ་ནི་ཕ་རོལ་ན་ཡ་ཆུ་ནི་བྱིང་བ་ཡིན་མ། ཚིག་གི་སྒྲིག་གཞི་དེ་ལྷོད་གི་ཞིག་ཡིན་ནའང་ནི་སྒྲ་ཟིག་མང་མང་ཟིག་ན་ནི་ད་དེ་སྒྲིག་གཞི་ལྷོད་པ་རེད། ན་འདི་ལྟ་ག་གི་ད་ཤོད་ཡིན་ན་འདི་ཀ་ད་ལྟ་ཁྲིད་གི་ད་ཡིན་མི་ར། དེ་ར་རང་བྱུང་རྩོམ་རིག་དེབ་གཉིས་པ་རེད། ཤོད་ད་ཚོ་ཁྲིད་གོ་ནི་ར། སྲིད་ཀྱི་དྲ་མི། ཨོ་དང་པོ་ཁྲིད་མེད་ནི་ར། དེ་གཉིས་པ་ཁྲིད་གོ་ཅིག་པ། ཁྲིད་རེད། ཨོ་དེའི་ནང་དུ་ན། ཇོ་བོ་རྗེ་བསྟོད་པ་སུམ་ཅུ་པ་ཟེར་ཟིག་ལ། ཨོ། ད་དེའི་ཚིག་ག་དེ་ར་ད་འདི་ར་གཉིས་ཀ་འདྲ་ནི་མ། ཨོ་མི་དེ་ལུགས་ ད་ཤེས་དེ་ར། རྒྱ་གར་གྱི་རྩོམ་རིག་གི་བོད་ཀྱི་རྩོམ་རིག་ལ་ཤན་ཤུགས་ཆི་ཐེབས་སོང་ཡོད་ར། ཚིག་གི་སྦྱོར་བ། སྐད་ཆ་གི་སྦྱོར་བ་ལ་འགྱུར་བ་ཟིག་གཏོང་ཟིག་དེ་ཆི་དེར་སྐད་ཆ་ཞིག་ད་རུང་འགྱུར་བ་ཟིག་ནི་རེད། ཆི་དེ་ར་འདི་ཡིན་རྒྱུ་ཚིགས་བཅད་རེད་རེད། ཚིགས་བཅད། ཚིགས་བཅད་འདི་སྔོན་ན་ར་བོད་ལ་ར་ད་འགྲོ་སོང་ཡོད་དོ། འདི་ཉིད་འདི་སོང་མང་བོ་ཞིག་ཡོད་རང་རེད་མོ། འོན་ཀྱང་ཤོ་ལོ་ཀ་ཟིག་གི་ཚུལ་འདི་རྒྱ་གར་གྱི་འབྲི་སྲོལ་རེད། འདི་ཡང་འགྱུར་བ། བཙན་པོའི་སྐབས་ཚིགས་བཅད་བྲིས་ནི་རེད། བསྟན་པ་ཕྱི་དར་ནས་བཟུང་སྟེ་རྒྱ་གར་གྱི་རྩོམ་རིག་བོད་ལ་དར་བ་ནས་བཟུང་སྟེ་བོད་ཀྱི་བྲིས་ནོ་གང་འདྲ་ཚིགས་བཅད་ཀྱི་ནང་གི་ར་ཤོ་ལོ་ཀ་དེ་ན་ཤོ་ལོ་ཀ་ཚིགས་བཅད་ནས་ཚིག་གི་ཁྱད་པར་ཡོད། ཨ་ཡ། ཐོག་མར་ཤོ་ལོ་ཀ་ཡིན་ན་ཅི་དགོས་ག་ཚིག་རྐང་བཞི་གི་ད་དོན་གཅིག་སྟོན་དགོས་རེད། རེད། ཚིག་རྐང་བཞི་ཚིག་རྐང་བཞི་སྡེ་ཚན་གཅིག་རེད་མོ། ཚིག་རྐང་བཞི་ཚིག་རྐང་བཞི་ཡིན་དགོས། ཚིགས་བཅད་ན་ཆི་རེད་དྲ་ར། འདི་ངེས་པ་ཡོད་མ་རེད། ཨ་ཡ། ཚིག་རྐང་བཞི་ཡིན་ནོ་ངེས་པ་ཡོད་མ་རེད། ད་འདི་ནས་བཤད་ཀྱི་ན་ཆེ་དེ་ར་འདི་དོན་ཟིག་རེད་མོ། ཀྱེ་དེ་རིང་ནི་སང་ལྟ་ན། ཏོག་ཙམ་ནི་འབུར་བའི་བྱ་ལྟར་ནི་ཆེ་ཆེ་སྟེ། གནམ་དུ་ནི་འཕུར་འདོད་ཀྱང་། འཕུར་དུ་ནི་འདབ་མ་ཆེ། འཕུར་དུ་ནི་འདབ་ཆེ་ཀྱང་། དགུང་སྔོན་ནི་ཕང་སྟེ་སྟེ། སྤྲིན་གྱིས་ནི་གོ་ཉན་ཏེ། ཡ་རུ་ནི་དགུང་མ་ལས། མ་རུ་ནི་དོག་མ་ལས། མ་ནི་མ་ཕ་ཡི་ནི་གཟར་དུ་གྱུར་གི་དོ་ར། ཚིག་རྐང་12ཀྱི་ད་དོན་གཅིག་སྟོན་དགོས་མོ། དེ་ཤོ་ལོ་ཀ་འདི་སུ་ཡིན་ན་ད་འདི་ཆུང་ན་ག་ལ་ཡིན། ཤོ་ལོ་ཀ་ཚིག་རྐང་བཞི་གི་སྟེང་དུ་ནི་ཡིན་ན་མིན་ན་ཡིན་ན་ད་ཁོ་གི་དོན་འདི་བསྟན་ཚར། དེ་འགྱུར་བ་ཟིག་རེད། ད་རུང་བྱེ་བྲག་གི་འགྱུར་བ་དེ་སོང་འདྲ་ར། ཚིགས་བཅད་ཀྱི་སྐབས་ཚེག་ཁྱིམ་དོ་མཉམ་དགོས་ནོ་ངེས་པ་མེད་གི། ཚེག་ཁྱིམ་དོ་མཉམ་པ་ནི་ཁོ་མི་རེད། བདུན་ཡིན་ན་བདུན་རེད། དགུ་ཡིན་ན་དགུ་རེད། 11ཡིན་ན་11རེད། ཡིན་ན་མིན་ན་དོན་ཚང་མ་དེ་ལྟར་ཡིན་དགོས་འདུག་དེ་རྒྱ་གར་གྱི་ཤོ་ལོ་ཀ་བོད་ལ་དར་བ་ནས་བཟུང་སྟེ། བོད་ཀྱི་སྙན་ངག་འབྲི་སྲོལ་རེད། ཚིག་སྦྱོར་དོན་ཉམས་དགོས་ནི་རེད། འོ་ན་བཙན་པོའི་སྐབས་ཀྱི་རྩོམ་རིག་ལ་མཚོན་གྱི་ན། ཁོ་གི་ཚིགས་བཅད་ལ་མཚོན་གྱི་ན། ཚིག་རྒྱན་དོ་མཉམ་དགོས་ནི་ངེས་པ་མེད། ཚིགས་བཅད་རེད། འོན་ཀྱང་ཚིག་རྒྱན་དོ་མཉམ་པ་མ་རེད། ད་ལྟ་བ་ཞིག་གོ་རྒྱུ་ཟིག་པ། ད་ཅི་འདི་ར་སྐད་ཆ་བཤད་ཀྱི་ན། ཚིགས་བཅད་ཡིན་ན། ཚིག་རྒྱན་དོ་མཉམ་དགོས་པའི་ཟེར་དགོས་པ། ཁྱབ་ཟེར་དགོས་མ་ཁྱབ་ཟེར་དགོས་པ། ཚིགས་བཅད་ཡིན་ན། ཚིགས་བཅད་ཡིན་ན་ཚིག་རྒྱན་དོ་མཉམ་པ་ཡིན་པས་མ་ཁྱབ། ཚིགས་བཅད་ཡིན་ན། ཚིགས་བཅད་ཡིན་ན་ཚིག་རྒྱན་དོ་མཉམ་པས་མ་ཁྱབ། ཤོ་ལོ་ཀ་ཡིན་ན་ཚིག་རྒྱན་དོ་མཉམ་པས་ཁྱབ། ཨོ་ཡ། དེ་ན་ད་ཚིགས་བཅད་དེ་ཕྱིར་བོད་སྔ་མ་གི་རྩོམ་གི་འབྲི་སྲོལ་རེད། ཤོ་ལོ་ཀ་དེ་ཕྱིར་རྒྱ་གར་གྱི་རྩོམ་རིག་ལས་བོད་ལ་བྱུང་བའི། ཨོ་ཡ། དེ་རྩོམ་རིག་གི་འགྱུར་བ་གི་ཁྱད་ཆོས་རེད་ཡ། དེ་ག་ཐོག་ལ་ད། ཨོ་ཡ། ཆེ་དེ་རྩ་བའི་ཆ་ནས་བཤད་ཀྱི་ན། རྒྱ་གར་གྱི་རྩོམ་རིག་རིག་གནས་བོད་ལ་དར་བ་འདིས། བོད་ཀྱི་རིག་གནས་དང་བོད་ཀྱི་རྩོམ་རིག་གི་སྟེང་ད་འགྱུར་ལྡོག་ཆེན་མོ་ཟིག་ཡོད་པ་རེད། འགྱུར་ལྡོག་ཆེན་པོ་ཟིག་ཡོད་པ་རེད། ཤན་མེད་ཀྱི་འགྱུར་ལྡོག་ཟིག་རེད། ད་ཡོངས་སུ་ནས་འགྱུར་བ་རེད། ད་བསམ་བློ་གི་སོང་ན། འབྲི་སྟངས་གི་སོང་ན། སྐྱེས་རབས་ཀྱི་འབྲི་སྟངས་ལྟ་བུ། འབྲི་སྟངས་གི་སོང་ན། ད་འུ་ཅག་བཤད་གོ་ནོ་འདི་ཚིག་གི་སྦྱོར་བ་གི་སོང་ན། ད་རུང་གི་ན་ད་སྐད་ཆ་གི་སོང་ན་ད་ཁྱོད་བཤད་ནོ་དེ་རེད་ད། དཔེ། ད་རྒྱ་གར་གྱི་རྩོམ་རིག་བོད་ལ་དར་བ་ནས་བཟུང་སྟེ་བོད་ཀྱི་མཁས་པ་རྣམས་ཀྱིས་སྙན་ངག་ཟིག་འབྲི་རྒྱུ་ན་ར་ད་གླང་ཆེན་ལྟ་བུ། ད་ལྟ་བུའི་དེ་རིགས་སྐད་ཆ་མོ། ཉི་མ་དང་པདྨ་ལྟ་བུ། ཟླ་བ་དང་ཀུ་མུད་ལྟ་བུ། བོད་ཀྱི་འཚོ་བ་ར་གཉིས་ཀ་མི་མཐུན་པ། འདི་མོ་གི་ཐ་སྙད་བོད་ལ་བྱུང་། ད་འདི་ཡིན་ན་དེ་ཆེད་དུ་ད་བཤད་སོང་། ད་ཁུ་གི་རྒྱ་གར་གྱི་རྩོམ་རིག་དང་བོད་ཀྱི་རྩོམ་རིག་བར་གྱི་ཡིན་ན་ད་འབྲེལ་བ་རེ་རེད་དྲ་ར། ཁུ་གི་ཡིན་ན་དེ་འགྱུར་བ་རེ་རེད། དེ་ན་ད་བོད་ཀྱི་སྲོལ་རྒྱུན་གྱི་རྩོམ་རིག་འདི་ཤེས་དགོས་ན་ཡིན་ད་མིན་ད་ཡིན་ན་རྒྱ་གར་གྱི་རྩོམ་རིག་ཤེས་དགོས། ད་དེ་དེ་བོ་ཆེད་དུ་སློབ་ཕྲུག་གི་ད་སློབ་ཕྲུག་གི་ཀུན་སློང་། དམིགས་ཡུལ། དེ་མོ་ཟིག་གི་ད་བཤད་ཀྱི་ཡིན། ད་དེ་ཆེད་དུ་སློབ་ཕྲུག་གི་ནང་དོན་གཙོ་བོ་གཅིག་ཤོས་དེ་ངོ་སྤྲོད་ཟིག་བྱས་ནས། ན་ད་འུ་ཅག་དངོས་སུ་སློབ་ཁྲིད་ཀྱི་ད་གི་འདི་མོ་དེ་བྱེ་བྲག་གི་དོན་དག་མང་མང་ཟིག་ཅིག་ད་བཤད་ཀྱི་མ་རེད། ད་རྒྱ་གར་གྱི་རྩོམ་རིག་གལ་ཆེ་བ་འགའ་ཟིག་ད་འུ་ཟིག་ངོ་སྤྲོད་ཡེད་རྒྱུ་རེད། རྒྱ་གར་གྱི་རྩོམ་རིག་གནའ་རབས་ཀྱི་རྩོམ་རིག་གལ་ཆེ་བ་འགའ་ཟིག་ངོ་སྤྲོད་ཡེད་རྒྱུ་དེ་སློབ་ཁྲིད་ཀྱི་ནང་དོན་གཅིག་རེད། ད་སློབ་ཁྲིད་ཀྱི་ནང་དོན་གཉིས་པ་དེ་རྒྱ་གར་གྱི་རྩོམ་རིག་གི་ནང་གི་བྱེ་བྲག་དེ་སྤྲིན་གྱི་ཕོ་ཉ་དེ་གཞི་བཟུང་ད་བཏང་ནས་སྤྲིན་གྱི་ཕོ་ཉ་ཡོངས་སུ་རྫོགས་པ་ཡིན་ན་སློབ་ཁྲིད་ཡེད་རྒྱུ་རེད། ད་སློབ་ཁྲིད་ཀྱི་ནང་དོན་དེ་གཉིས་པ་རེད། དེ་ཡིན་ནི་གར་འོ་ཆེ་གནའ་ས་བོ་དེ་ཡང་སྤྲིན་གྱི་ཕོ་ཉ་བ་དང་འཇོག་དགོས། ད་འདི་ཡང་འོ་ཟིག་དེ་སློབ་གྲྭ་གི་གོ་སྒྲིག་རེད། ད་གི་འདི་རྒྱ་གར་གྱི་རྩོམ་རིག་འདི་ཁྲིད་ན་སློབ་ཁྲིད་ཀྱི་ནང་དོན་གཙོ་བོ་སྤྲིན་གྱི་ཕོ་ཉ་ཡིན་དགོས། ད་དེ་འོ་ཟིག་ཕན་ཡང་ཕན་གི་སྟེང་ན་ཡོད་དང་། དེ་སྤྲིན་གྱི་ཕོ་ཉ་དེ་ཁྲིད་ཀྱི། སྤྲིན་གྱི་ཕོ་ཉ་དེ་ཁྲིད་ན་ད་སྤྲིན་གྱི་ཕོ་ཉ་གི་སྟེང་ན་འུ་ཆོ་བ་གི་བླང་བྱ་ར་ཤེས་བྱ་ད་གལ་ཆེ་བ་མང་པོ་ཟིག་ཡོད་རེད། ད་སྤྲིན་གྱི་ཕོ་ཉ་བོད་ཡིག་ག་འགྱུར་བ་ནི་ཐ་ན་བོད་རྩོམ་འདྲ་ཞིག་བསྒྱུར་དོ་ནི། སྤྲིན་གྱི་ཕོ་ཉ་ལ་བལྟས་ར་ད་སྤྲིན་གྱི་ཕོ་ཉ་དེ་བོད་རྩོམ་གཞན་པ་ཡིན་ན་འདྲ་གི་མ་རེད། རྩོམ་རིག་གི་ངོས་བཤད་ཀྱི་ན་འདྲ་ནི་མ་རེད། སྤྲིན་གྱི་ཕོ་ཉ་ད་དངོས་གནས་ཀྱི་རྩོམ་རིག་རེད། དེ་སྟེང་གི་བོད་ཀྱི་སྙན་ངག་ཐམས་ཅད་པོ་ཡང་རྩོམ་རིག་ཏུ་ཟེར་ས་ཡོད་ཀྱི་མ་རེད། བསྡུར་བ་ཟིག་ཡིན་ན་སྤྲིན་གྱི་ཕོ་ཉ་ར་བོད་ཀྱི་མཁས་པ་རྣམས་ཀྱིས་བརྩམས་པའི་སྙན་ངག་ཐ་ན་དགེ་སྟོན་བློ་བཟང་གི་ཕོ་ཉ་གཞོན་ནུ་དོན་གྲུབ་ར་སྤྲིན་གྱི་ཕོ་ཉ་གཉིས་བར་ན་འབྲེལ་བ་ཡོད་ནི་རེད་དྲ་ར། གཉིས་ཀ་གཅིག་བསྡུར་དྲ་ད་རྩོམ་རིག་གི་སྟེང་ན་བཟང་ངན་གྱི་ཁྱད་པར་ཁོ་རེ་འདྲ་བ་མི་རེད་ཡ། སྤྲིན་གྱི་ཕོ་ཉ་ད་དངོས་གནས་ཀྱི་ད་རྩོམ་རིག་རེད། སྙན་ངག་རེད། འོ་ན་སྙན་ངག་ཡིན་ནོ་རྒྱུ་མཚན་ཅི་རེད། ད་འུ་ཆོས་མ་ར་སློབ་ཁྲིད་ཀྱི་སྟེང་སོང་ལ་ད་ཤེས། ད་གཙོ་བོ་གང་གི་སྟེང་གི་ཤེས་དགོས་གི། གཅིག་གལ་ཆེན་གཅིག་ཞན་ཆ། འདི་གཉིས་ཀྱི་སྟེང་གི་ད་སྤྲིན་གྱི་ཕོ་ཉ་དང་ད་ཡ་མཚན་ཟིག་གི་ཅི་འདྲ་བ་རེད། བོད་ཀྱི་སྙན་ངག་ལ་ཐུག་ན་གལ་ཆེན་རེད་དྲ་ར། ཞན་ཆ་དཔའ་གི་སོང་ན་ད་ཞེ་གི་ཞན་ཆ་ཆེ་ནི་རེད་ད། ད་སྤྲིན་གྱི་ཕོ་ཉ་དེ་སོང་ན་ད་ཁོ་གི་ཞན་ཆ་དཔའ་དོ་ཚི་དྲ་ར་ད་འུ་ཆོས་ཧ་གོ་ཐུབ་གི་ཡ། ད་དུ་ཨོ་ཡ་དེ་སློབ་ཁྲིད་གི་སོང་ན། ནང་དོན། ཨོ་ཡ་སློབ་ཁྲིད་གི་ནང་དོན་ཞིག་ངོ་སྤྲོད་ཟིག་ཡིན་ནི་རེད། སྤྲིན་གྱི་ཕོ་ཉ་གི་དཔེ་ཆ་ལག་ཡོང་ན་ཆི་ཡོད་གི་ཡིན་ན་དེ་དཔེ་ཆ་དེ་བཙལ་ན་ཆོག་གི། རང་རང་གི་བཙལ་བཏང་ན་ཧྲ་གི། མ་ཡོང་བཏང་ན་ད་དེ་རིང་ནི་ད་ཟེར་དེ་གློག་རྡུལ་གི་སྤྲིན་གྱི་ཕོ་ཉ་ར་ཡོད་གི་མོ། དེ་ནས་ཕྱི་འཛིན་གྲྭ་གི་ཚོགས་ནང་བསྐུར་བཏང་བསྐུར་བཏང་ན་རང་རང་གི་ད་ཟེར་དེ་ཅ་པར་ཧྥུ་ཡིན་ན་ཆོག་གི། ད་ཡིན་ཧྥུ་ཡིན་གང་ཡིན་ན་ཆོག་གི། ངས་ཚ་ཁ་ཤོ་མ། ད་དེའི་ཅོ་ཚད་དེ་ཁེ་བ་ཆེ་ཆོག་གི་ཆོག་གི། ད་ད་ཅི་བཤད་གོ་ནོ་གི་རྒྱ་གར་གྱི་རྩོམ་རིག་གྲགས་ཆེ་བ་འགའ་ཟིག་ངོ་སྤྲོད་བྱས་པ་སོགས་ནོ་ད་ཆེ་ངོ་སྤྲོད་མདོར་བསྡུས་ཟིག་མ་གཏོགས་རྒྱས་པ་ཡིན་ཐུབ་ཀྱི་མ་རེད། ད་ཁོ་ནི་ཡིན་ན་རྒྱ་གར་གྱི་སྒྲུང་རབས་ཆེན་མོ་གཉིས་མ་ཧཱ་བྷ་ར་ཏ་ཟེར་གྱི་ན་ད་མ་ཧཱ་བྷ་ར་ཏ་ཟིག་ཤེས་ཐུབ་ཐུབ་ངོ་སྤྲོད་ཡོད་པ་ཟིག་མ་རེད། དཔེ་ཆ་ཁོ་ར་དཔེ་ཆ་དུམ་བུ་བཅུ་ཁ་ལྷག་ཟིག་ཡོད་དང་། ད་ལྟ་བུ་ཟིག་ཅིག་མདོར་བསྡུས་མདོར་བསྡུས་མདོར་བསྡུས་ཟིག་ངོ་སྤྲོད་ཡོད་དེ་རེད་ཡ་ད། ད་དེ་ནང་ཆོས་ཀྱི་འབྲེལ་བ་ཡོད་པའི་རྩོམ་ཡིག་འགའ་ཟིག་ཡོད་རེད། ད་དེ་ཆོ་ཚིག་ཟིག་བྱེ་བྲག་གི་ངོ་སྤྲོད་ཟིག་ཡོད་རེད། ཡ་ད་ཆེ་དེ་རིང་དུ་མོ་ཟིག་གི་ད་མཚམས་བཤད་དང་། ད་དུས་ཚོད་དུ་མོ་ཟིག་ཡོད་ཉི་ཤུ། རྒྱ་ཡིག་གི་དུས་ན་མང་པོ་བཀར་མི་ཐུབ་ད། ཨ་མུ་ཁུ་ཚེ་རིང་། ཡོད། ཚེ་རིང་དབང་འདུས། ཡོད། གོང་སང་ཁྲིན་ཀྲི། ཡོད། ནང་ཆེ། ཨ་ལོང་ནག་མོ། ཨན་ཀྲིན་ལི་ཀྲི། ཡོད། བསྟན་པ་དོན་གྲུབ། ཡོད། ཟླ་བ་ཐར་སྐྱིད། ཡོད། ཚེ་དབང་བཀྲ་ཤིས། ཡོད། སངས་རྒྱས་ཁུ། ཡོད། ཚུལ་ཁྲིམས་རྡོ་རྗེ། ཡོད། སི་ཏཱ་སྒྲོལ་མ། ཡོད། བསམ་གཏན་ཆོས་སྒྲོན། ཡོད། ཟླ་བ་སྒྲོལ་མ། ཡོད། ཚེ་རིང་དབྱངས་སྐྱིད། ཡོད། དཔལ་ལྡན། ཡོད། ཚེ་རིང་མཚོ། ཡོད། རི་མོ་སྐྱིད། ཡོད། དཔའ་འཕྲིན་ལས། ཡོད། བཀྲ་ཤིས་མོ། ཡོད།